མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ང་བོད་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་ཡོངས་འཛིན་ཡེ་ཤེས་རྒྱལ་མཚན་མཆོག་ནས་མཛད་པའི་ལམ་རིམ་བླ་མ་བརྒྱུད་པའི་རྣམ་ཐར་སྟོད་ཆ་གི་ནང་གི་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ཀྱི་རྣམ་ཐར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ང་བོད་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་68པ། བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་ནི། རྒྱལ་བ་ཞེས་པ་ཤིང་ཕོ་རྟའི་ལོ། སྣྲོན་ཟླའི་ཡར་ངོའི་ཚེས་1གི་ཉིན། ཚལ་གུང་ཐང་དུ། ཚལ་བར་གྲགས་པའི་དཔོན་རིགས་ཤིག་ཏུ་སྐུ་འཁྲུངས། གཞོན་ནུ་ཉིད་ནས་སྔོན་གྱི་སྐྱེ་གནས་མང་བོ་རྗེས་སུ་དྲན་པ་སོགས། མངོན་པར་རྟོགས་པའི་ཡོན་ཏན་གྱིས་ཕྱུག་ན་ཡང་། བླ་མ་མཁས་པའི་དབང་བོ་དུ་མ་བསྟེན་ནས། རྒྱལ་བའི་གསུང་རབ་མཐའ་དག་ལ་མཁས་པར་སྦྱངས་ཏེ། མཐར་ཕྱིན་པར་མཛད། ཁྱད་པར་དུ་རྗེ་བཙུན་ཙོང་ཁ་བ་ཆེན་པོའི་སྤྱན་སྔར། མདོ་སྔགས་ཀྱི་ཟབ་ཁྲིད་མང་བོ་གསན་ཏེ། མཁས་པའི་དབང་བོར་གྱུར། དེ་དུས་སུ་རྒྱ་ནག་གོང་མ་ཡུང་ལོ་རྒྱལ་བས། ཆོས་ཀྱི་རྒྱལ་པོ་ཙོང་ཁ་བ་ཆེན་པོའི་སྙན་པ་གསན་ནས། གོང་མའི་རྒྱལ་ཁབ་ཏུ་གདན་འདྲེན་པའི་ཕྱིར། བློན་པོ་ཧུ་ཤིན་སོགས། ཏ་ཞང་བཞིས་གཙོ་བྱས་གསེར་ཡིག་པ་མི་སྣ་མང་བོ་མངགས་ཏེ། ལུང་དང་གནང་སྦྱིན། འབུལ་བ་གྱ་ནོམ་དང་བཅས་ཁྱེར་ནས། ཙོང་ཁ་བ་ཆེན་པོ་གདན་འདྲེན་ལ་བཏང་ཡང་། རྗེ་རིན་པོ་ཆེས་སེ་ར་ཆོས་སྡིངས་སུ་སྐུ་མཚམས་ཤིན་ཏུ་དམ་པོར་མཛད་པའི་སྐབས་སུ། གསེར་ཡིག་པ་རྣམས་སླེབས་བྱུང་བ་ལ། དང་པོར་ཅུང་ཟད་དབེན་པ་འདྲར་སྔོན་བྱུང་བར་བཞུགས་ཏེ། གསེར་ཡིག་པ་རྣམས་མཇལ་དུ་མ་གནང་བ་ལ། ཞུ་བ་ནན་གྱིས་ཕུལ་བས། སེ་རར་ཕེབས་ནས་མཇལ་ཁ་གནང་། འབུལ་བ་རྣམས་བཞེས། རྒྱ་ཡུལ་དུ་འབྱོན་པ་དགག་བྱ་ཆེ་ཞིང་། དགོས་པ་ཆུང་བའི་རྒྱུ་མཚན་དང་བཅས་པའི་ཞལ་ཏ་ཏ་ཞང་རྣམས་ལ་ཞིབ་རྒྱས་གནང་ནས། རྗེ་རིན་པོ་ཆེ་སྤྱན་མ་འཁྲུངས་བར་རྗེ་ཉིད་ཀྱི་སྐུ་ཚབ་ཏུ་ལས་འབྲེལ་གྱི་དབང་གིས། སྤྲུལ་པའི་སྐུ་བྱམས་ཆེན་ཆོས་རྗེ་སྔགས་པ་གདན་དྲངས་ཏེ། བླ་མ། གྲྭ་སློབ་ཏ་ཞང་མི་བཞི། མི་སྣ་མང་བོ་དང་བཅས་ལྷོ་ཁ་ཁམས་ཕྱོགས་ལི་ཐང་བརྒྱུད་ནས། རིམ་གྱིས་རྒྱ་ནག་གོང་མའི་ཕོ་བྲང་དུ་ཕེབས་ཏེ། ཡང་ལོ་རྒྱལ་པོ་མཇལ། གོང་མ་ཆེན་པོས་ཀྱང་སྲི་ཞུ་བསྙེན་བཀུར་ཕུན་སུམ་ཚོགས་པ་མཛད། དེ་ནས་གོང་མ་རྒྱལ་བས་བྱམས་ཆེན་ཆོས་རྗེ་ལ། རྒྱལ་ཁབ་འདིར་རྒྱལ་བ་ཙོང་ཁ་བའི་བསྟན་པའི་སྙིང་བོ་རྣམས་དར་བ་ཞིག་བྱ་འདོད་པས། མདོ་སྔགས་ཀྱི་ཆོས་སྤྱི་དང་ཁྱད་པར། རྒྱུད་སྡེ་བཞིའི་དཀྱིལ་འཁོར་ཆེན་པོ་རྣམས་སྒྲུབ་ཅིང་མཆོད་པ་བྱེད་དགོས་པའི་བཀའ་ལུང་གནང་། དེ་ནས་བྱམས་ཆེན་ཆོས་རྗེ་ལོ་གསར་ནས་དཔྱིད་ཟླ་འབྲིང་བོའི་ཚེས་འགོར། ཆོག་གྲྭ། གསང་འདུས། ཀྱེ་རྡོར། བདེ་མཆོག། འཁོར་ཆེན། འཇིགས་བྱེད་ཞེ་དགུ་མ། སྨན་བླ་རྣམས་ཀྱི་སྒྲུབ་མཆོད་ཀྱི་སྟ་གོན་བཙུགས་ཏེ། ཚེས་9ནས་བཟུང་ཟླ་བ་གསུམ་གྱི་བར་དུ་སྒྲུབ་མཆོད་མཛད་དོ། གྲུབ་པའི་རྟགས་ནམ་མཁའ་ལ་ལྷའི་རོལ་མོའི་སྒྲ་དང་། ཁ་མདོག་སྣ་ལྔའི་འཇའ་འོད་འཁྱིལ་ཞིང་དབྱིབས་རྒྱལ་མཚན་ལྟ་བུ་དང་། རྡོ་རྗེའི་འཁོར་ལོ། པདྨ་སྣ་ཚོགས། རྡོ་རྗེ་ལྟ་བུར་ཤར་བ་རྣམས་སྐྱ་སེར་ཀུན་གྱིས་མངོན་སུམ་དུ་མཐོང་། སྤྲིན་མེད་པའི་ནམ་མཁའ་ལས། ལྷའི་མེ་ཏོག་གི་ཆར་འབབ་པ་སོགས་ལྟས་ཁྱད་པར་ཅན་མང་དུ་བྱུང་ཞིང་། རྒྱལ་པོའི་རྨི་ལམ་དུ་ཕྱོགས་བཅུའི་སངས་རྒྱས། བྱང་སེམས་ཐམས་ཅད་ཧེ་ཡིན་སའི་ནམ་མཁར་བཀྲ། ལམ་གྱི་བཞུགས་པ་ཡང་ཡང་རྨིས་པ་ཡང་བྱུང་སོང་། ཆོས་རྗེ་རང་ཉིད་ཀྱིས་ཀྱང་དཀྱིལ་འཁོར་ལྷ་ཚོགས་རྣམས་ཀྱི་ཞལ་ཡང་ཡང་གཟིགས། དེ་ནས་གོང་མ་ཆེན་པོ་ཐུགས་དད་ཚད་མེད་པ་སྐྱེས་ཏེ། གསེར་གྱི་འཁོར་ལོ་ཡོད་པའི་ཐམ་ཀ་འབུལ་བ་ཚད་མེད་པ་དང་བཅས་གནང་སྟེ། བསྔགས་བརྗོད་གཟེངས་བསྟོད་མཛད། དེ་ནས་རྒྱལ་པོའི་དགུང་ལོ་ཁྲི་ཚོ་ཁྲི་ཚོར་སྤེལ་བའི་ཕྱིར་དུ། གྲུབ་པའི་རྒྱལ་མོའི་ལུགས་ཀྱི་ཚེ་དབང་རྗེས་གནང་། གྲུབ་ཆེན་ཏེ་ལོ་བའི་ལུགས་ཀྱི་བདེ་མཆོག་འཆི་བ་མཐར་ཕྱིན་གྱི་དབང་བསྐུར་ཏེ། སྤྱི་ལོ་འབུམ་པ་བཞག་པས་བདུད་རྩིའི་བུམ་པ་བཀང་སྟེ། ཁྱེར་བར་ཀུན་གྱིས་མངོན་པ་བྱུང་ཞིང་། ཚེ་རིལ་སོགས་ལ་འོད་འཚེར་བ་ལ་སོགས་པའི་གྲུབ་རྟགས་ཡང་མང་བོ་བསྟན། རྒྱལ་པོ་ཤིན་ཏུ་ཡ་མཚར་ཏེ་གུས་པ་ཆེར་མཛད། རིན་པོ་ཆེ་གསེར་དངུལ་གྱི་ཁྲིས་བརྒྱན་པའི་བཞུགས་ཁྲི། ཡིད་ཀྱི་མདུན་ཅོག་ཞབས་སྟེགས་བཞུགས་སྟན་སོགས་འབུལ་བ་ཚད་མེད་པ་གནང་། གཞན་ཡང་རྒྱ་ཧོར་གྱི་ཡུལ་གྲུ་དེ་རྣམས་སུ་རབ་བྱུང་བསྙེན་རྫོགས་ཁྱིམ་པ་རྣམས་ལ་བསྙེན་གནས་དང་དགེ་བསྙེན་གྱི་སྡོམ་པ་སྦྱིན་པ་དང་། རང་རང་གི་བློ་དང་འཚམ་པའི་ཆོས་བསྟན་ནས། རྗེ་རིན་པོ་ཆེའི་བསྟན་པའི་ཕྱོགས་དེ་ཁྱབ་པར་མཛད། དེ་ནས་ཕྱོགས་ནས་ཆེད་དུ་ཡོང་སྟེ། མཇལ་ཕྲན་བྱེད་པའི་བླ་དཔོན། སྐྱེ་བོ་སེར་སྐྱ་ཆེ་ཕྲ་ཐམས་ཅད་ཀྱིས་ འབུལ་བ་ཞབས་ཏོག་ཕུན་སུམ་ཚོགས་པ་བསྒྲུབས་ཤིང་། དེ་དག་སོ་སོའི་སྐལ་བ་དང་འཚམ་པར་རང་བྱུང་བསྙེན་རྫོགས། དབང་ལུང་རྗེས་གནང་། ཁྲིད་མན་ངག་ཉེ་གནས། སྨྱུང་གནས་ཀྱི་སྡོམ་པ་སོགས་རང་རང་གི་འདོད་མོས་ལྟར་ཚིམ་པར་སྩལ་ཏེ་སྨིན་ཅིང་གྲོལ་བར་མཛད། དེ་ནས་གོང་མ་རྒྱལ་པོ་ལ་རྒྱལ་བ་ཙོང་ཁ་བ་ཞལ་མཇལ་བ་དང་། ཆོས་ཀྱང་བསྙེན་བཀུར་བ་དང་། ཆོས་ཟབ་མོ་མང་བོ་བཀའ་དྲིན་ཞུ་བ་སོགས་ཀྱི་ཆེད་དུ། དབུས་གཙང་དུ་ཕྱིན་ཆོག་པ་དགོས་ཞེས་དགོངས་པ་ཞུ་བར་མཛད་པས། གོང་མ་ཆེན་པོས་ཀྱང་དགོངས་པ་ཁྲོལ་ཏེ། གོང་ནས་གསེར་ཡིག་པ་སྐྱེ་བའི་མི་སྣ་དང་བཅས་ཕེབས་ཏེ། ཤན་སུའི་ལམ་ཆེན་བརྒྱུད་ནས་རིམ་པས་ལི་ཐང་བྱམས་ཆེན་ཆོས་འཁོར་སོགས་ནས། བོད་ཡུལ་དབུས་ཀྱི་སེར་ཕྱག་ཕེབས་ཏེ་རྗེ་རིན་པོ་ཆེ་དང་མཇལ། རྒྱལ་བས་གནང་བའི་གནས་བཅུའི་ཐག་སྐུ། ལྗོན་ཤིང་གི་གུར། གསེར་དངུལ་གྱི་མཎྜལ་རིན་པོ་ཆེའི་ཚོམ་བུ་དང་བཅས་པ། གོས་དར་སྣ་ཚོགས་ལྟོས་ཆེ་བ་ཕུལ་ནས་ཞབས་བརྟན་གསོལ་འདེབས་ཀྱང་མཛད། ཇོ་བོ་ཤཱཀྱ་མུ་ནེར་གསེར་འབུལ། མགུལ་རྒྱན་མཆོད་ཆས་རིགས། རི་བོ་དགའ་ལྡན་གྱིས་གཙོས་དགེ་འདུན་རྣམས་ལ་འགྱེད་མང་ཇ་སོགས་གནང་། མི་སྣ་བཟློག་དུས་རྒྱལ་པོ་ལ་ལེགས་གསོལ་ཞུ་འབུལ་བྱས། མི་སྣ་རྫོང་བ་མཛད། དེ་ནས་སྔ་མོ་ནས་རྗེ་རིན་པོ་ཆེ་སེ་རར་བཞུགས་དུས། རྩ་ཤེ། དྲང་ངེས་རྣམ་འབྱེད་བཞི་བརྒྱ་པ། བྱང་ཆུབ་ལམ་རིམ། གསང་སྔགས་ལམ་རིམ་གྱི་ཁྲིད། རྩ་ལྟུང་14་པ་དང་བླ་མ་50་པའི་རྣམ་བཤད་གཉིས་ལ་སོགས་པའི་ཆོས་མང་བོ་གསན་ན་ཡང་། སླར་ཡང་དཔལ་གསང་བ་འདུས་པའི་འགྲེལ་བ། སྒྲོན་གསལ་མཆན་བུ་དང་བཅས་པ། བཤད་རྒྱུད་འགའ་ཞིག་གི་ལུང་། རིམ་ལྔའི་ཁྲིད། སྦྱོར་བ་ཡན་ལག་དྲུག་པའི་ཁྲིད་རྒྱས་པ། དུས་འཁོར་གྱི་འགྲེལ་ཆེན་དྲི་མེད་འོད་ཀྱི་བཤད་པ་བཅས་བཤད་པ། ནཱ་རོ་ཆོས་དྲུག་དབུ་མ་འཇུག་པ། ཚད་མ་རྣམ་འགྲེལ། བདེ་མཆོག་རྩ་བའི་རྒྱུད་ལ་སོགས་པའི་ཆོས་ཟབ་ཅིང་རྒྱ་ཆེ་བ་དཔག་ཏུ་མེད་པ་གསན། དེ་ནས་ལོ་རེ་བཞིན་གོང་མ་ཆེན་པོར་འཚམས་ཞུ་དང་། ཆོས་ཀྱི་གདམས་པ་གོང་ནས་གོང་འཕེལ་དུ་མཛད། གོང་མ་ཆེན་པོས་ཀྱང་ལོ་རེ་བཞིན་གསེར་ཡིག་འབུལ་ནོད་གྱ་ནོམ་པ་དང་བཅས་སྩལ། དེ་ནས་རྗེ་རིན་པོ་ཆེ་ཞིང་གཤེགས་པ་ལ་ཉེ་བའི་ཚེ། སྟོད་ལུང་གི་ཚབ་ཚན་དང་དེ་ནས་འབྲས་སྤུངས་སུ་བྱོན། དེ་ནས་ལྷ་སར་འབྱོན་པའི་ཚེ། བྱམས་ཆེན་ཆོས་རྗེ་འདི་བས་རྗེ་རིན་པོ་ཆེ་སེ་རར་གདན་འདྲེན་པའི་གྲབས་ཀྱང་བསྒྲིགས་ཏེ་སྤྱན་དྲངས་ནས་སེ་ར་ཆོས་སྡིངས་སུ་བཞུགས། བསྙེན་བཀུར་ཚད་མེད་པས་མཆོད། དེའི་ཚེ་རྗེ་རིན་པོ་ཆེས་བྱམས་ཆེན་ཆོས་རྗེ་འདི་བ་ལ། སེ་རར་དགེ་འདུན་གྱི་སྡེ་བཙུགས་ནས་བཤད་སྒྲུབ་རྐང་ཚུགས་པ་ཞིག་བྱེད་དགོས་པའི་བསླབ་སྟོན་ཞལ་ཏ་རྒྱས་པ་གནང་ཞིང་། ཁྱད་པར་གངས་རིའི་ཁྲོད་འདིར་སྔགས་ཀྱི་རྒྱུད་སྡེ་ལ་འཆད་ཉན་རྣམ་པར་དག་པ་ནུབ་པར་གྱུར་ནས་རིང་ཞིག་ལོན། རྗེ་རིན་པོ་ཆེ་ཉིད་ཀྱིས་བཤད་པ་རྣམ་པར་དག་པ་མཛད་པའི་གསུང་གི་བདུད་རྩི་ཉམས་སུ་མྱོང་བའི་བློ་གྲོས་ཀྱི་ལུས་ཡོངས་སུ་ཚིམ་པ་མང་དུ་བྱོན་མོད་ཀྱི། དེ་ལྟར་ན་ཡང་། ད་དུང་རྒྱུད་སྡེའི་འཆད་ཉན་རྐང་ཚུགས་པའི་གྲྭ་ས་གཞི་ཐང་བ་སྔོན་ཆད་མེད་པས། དེ་འདྲ་བའི་འཆད་ཉན་གྱི་གཞི་རྣམ་པར་དག་པ་ཚུགས་ན། ཅི་མ་རུང་སྙམ་དུ་བསྟན་པ་འབའ་ཞིག་ལ་དགོངས་པའི་ཐུགས་ཀྱི་འདུན་པ་ཤུགས་དྲག་པས། དེའི་ཚེ་བྱམས་ཆེན་ཆོས་རྗེ་འདི་བ་ལ། བདེ་གསང་གཉིས་ཀྱི་འཆད་ཉན་རྐང་ཚུགས་པའི་སྔགས་གྲྭ་ཞིག་འཛུགས་པའི་ཞལ་ཏ་གནང་སྟེ། བྱམས་ཆེན་ཆོས་རྗེ་འདི་བས་ཀྱང་། རྗེ་རིན་པོ་ཆེའི་བཀའ་བཞིན་དུ་བསྒྲུབས་པས། ཐུགས་ཁུར་རྒྱ་ཆེར་བཞེས་ནས། སེ་ར་ཆོས་སྡིངས་སུ་གཞི་འདུལ་བའི་བསླབ་ཁྲིམས་རྣམ་པར་དག་པ་ལ་བརྟེན་ཏེ། དཔལ་གསང་བ་འདུས་པ་དང་བདེ་མཆོག་གི་རྩ་རྒྱུད་ལ་འཆད་ཉན་རྐང་ཚུགས་པའི་གྲྭ་ས་རྣམ་པར་དག་པ་འཛུགས་པའི་ཞལ་བཀོད་དང་། ཆོས་དཔོན་བསྐོ་བ་ལ་སོགས་པ་མཛད་ཅིང་རྟེན་འབྲེལ་ཁྱད་པར་ཅན་བསྒྲིགས་པའི་ཆེད་དུ་གནས་དེར་གསོ་སྦྱོང་མཛད། རྒྱུད་ཀྱི་རྒྱལ་པོ་གཉིས་ཀྱི་དབུ་ནས་ཆོས་ཐུན་རེ་གསུང་བ་ལ་སོགས་པ་རྟེན་འབྲེལ་བསྒྲིགས་པར་མཛད་པ་ལ་བརྟེན་ཏེ། སེ་ར་ཐེག་ཆེན་གླིང་བཏབ། དེ་ནས་རིང་བོ་མ་ལོན་པར་རྗེ་རིན་པོ་ཆེ་གཞན་དོན་དུ་གཤེགས་པའི་གདུང་རྒྱུད་མགུལ་རྒྱན་མཆོད་མེ་སོགས་གདུང་མཆོད་རྒྱ་ཆེན་པོ་མཛད། སེ་ར་ཆོས་སྡིངས་སུ་བྱམས་ཆེན་ཆོས་རྗེ་རང་ཉིད་ཀྱིས་གཙོས་དགེ་འདུན་མང་བོ་དང་བཅས་གསང་བདེ་འཇིགས་གསུམ་གྱི་དཀྱིལ་འཁོར་ཆེན་པོ་དག་ཞལ་ཕྱེ་ནས། བླ་མ་རྡོ་རྗེ་འཆང་དང་ཐ་མི་དད་པ་ལ་ཕྱི་ནང་གསང་བའི་མཆོད་པ་རྒྱ་ཆེན་པོས་མཉེས་པར་བྱས་ཤིང་། བདག་ཉིད་འཇིགས་ཀྱང་དབང་བླང་བ་ལ་སོགས་པའི་དམ་ཚིག་དང་སྡོམ་པ་རྣམ་པར་དག་པར་བགྱིས་ཏེ། ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པ་དང་། བླ་མ་མཆོག་གི་ཡེ་ཤེས་ཀྱི་གཟིགས་པ་ནམ་དུ་ཡང་འབྲལ་བ་མེད་པའི་སྨོན་ལམ་རྒྱ་ཆེན་པོ་བཏབ་པས། ངོ་མཚར་བའི་ལྟས་མང་དུ་བྱུང་སྟེ། ནམ་མཁའི་འཇའ་ཡང་ཤར་བ་དང་། མེ་ཏོག་གི་ཆར་ཡང་ཡང་བབས། ཕྱི་ལོ་ཟླ་བ་10་པར་ དགེ་འདུན་དུ་རྡོ་རྗེ་འཛིན་པ་བརྒྱ་ཕྲག་དུ་མས་དཀྱིལ་འཁོར་དཔག་ཏུ་མེད་པ་བསྒྲུབ་ཅིང་། མཆོད་པའི་དུས་ཀྱི་མཆོད་པ་བསྒྲུབ་པ། དེའི་ཚེ་དཔོན་ནམ་མཁའ་བཟང་པོ་ཁུ་དབོན་པའི་དྲུང་ནས། ར་ཁ་བྲག་ཏུ་ཆོས་རྗེ་བྱམས་ཆེན་པ་འདིས་གཙོ་བོ་མཛད་པའི་དགེ་བའི་བཤེས་གཉེན་དུ་མ་སྤྱན་དྲངས་ནས། དུས་ཀྱི་མཆོད་པ་རྒྱ་ཆེན་པོ་མཛད་དེ། གསོལ་བ་བཏབ་པས། མེ་ཏོག་གི་ཆར་བབས་པ་ནི། མེ་ཏོག་མུ་ཏིག་གི་མདོག་ལྟ་བུ་ཆུང་ངུ་ས་ལ་ཁ་བ་ལྟར་ཆགས་པ་དང་། གཞན་ཡང་འདབ་མ་དྲུག་ལ་སོགས་པ། ཁ་ཅིག་གི་མདོག་ནི་དུང་དང་། ཁ་ཅིག་ནི་གསེར་བཙོ་མ། ཁ་ཅིག་ནི་ལི་ཁྲི་ལྟ་བུ། ཁ་ཅིག་ནི་རྒྱ་ཐང་བཟང་བའི་ཤུག་པ་ལྟ་བུའི། མིའི་ལག་པའི་ཁྱོན་ཙམ་དཔག་ཏུ་མེད་པ་བབས་སོ། བྱམས་ཆེན་ཆོས་རྗེ་འདིས་རྗེ་རིན་པོ་ཆེ་དགོངས་རྫོགས་སུ་མཆོད་འབུལ་མཛད་པ་ལ། དེ་ལྟ་བུའི་རྟགས་ངོ་མཚར་ཅན་འབྱུང་བ་ནི། བྱམས་ཆེན་ཆོས་རྗེ་འདི་ཉིད་རྗེ་རིན་པོ་ཆེའི་ཐུགས་རྗེའི་བྱིན་རླབས་ཞུགས་པའི་སྐྱེས་བུ་དམ་པ་གཞན་དང་མི་འདྲ་བ་ཡིན་པའི་རྟགས་ཏེ། རྣམ་པར་ཐར་བ་ངོ་མཚར་བ་ཡིན་ནོ། དེ་ནས་སླར་ཡང་གོང་མ་ཆེན་པོ་ཡོངས་ལོ་རྒྱལ་བས་གདན་དྲངས་ཏེ་རྒྱ་ནག་ཏུ་ཕེབས། རྒྱལ་པོ་ཆོས་དང་ཟང་ཟིང་གིས་མཉེས་པར་བྱས། རྒྱ་ནག་གི་ཡུལ་དུ་རྫུ་འཕྲུལ་གྱི་བཀོད་པ་མང་དུ་བསྟན་ཅིང་། རྗེ་རིན་པོ་ཆེའི་རིང་ལུགས་དྲི་མ་མེད་པ་ཕྱོགས་ཀུན་ཏུ་རྒྱ་ཆེར་སྤེལ། རྗེ་རིན་པོ་ཆེའི་ཐུགས་བསྐྱེད་དང་བྱམས་ཆེན་ཆོས་རྗེ་གཉིས་ཀྱི་སྔོན་གྱི་སྨོན་ལམ་གྱི་དབང་གིས། རྒྱ་ནག་ཐེ་ཛུང་ཡང་ལོ་རྒྱལ་པོ་ནས་སོན་ཏེ། རྒྱལ་པོའི་བར་རྒྱལ་རབས་བཞིས་ཆོད་པའི་དཔལ་ཡོན་བླ་ན་མེད་པར་མཛད་དེ། དགུང་ལོ་82བཞེས་པ་ཤིང་མོ་ཡོས་ལོ་ཟླ་བ་10པའི་ཚེས་18ཀྱི་ཉིན། བུ་ཆེན་གོ་ཤུ་ཨ་མོ་ག་དང་བསོད་ནམས་ཤེས་རབ་རྣམ་པ་གཉིས་ལ་ཞལ་བཀོད་གནང་སྟེ། ཕྱི་ནང་གི་དོ་དམ་མཛད་ནས་སྐུ་མཚམས་ལ་བཞུགས་ཏེ་ཐུགས་དམ་མཛད། 24ལ་མཛོ་མོ་མཁར་དུ་ཞིང་གཤེགས་སོ། དེ་ནས་ཡོངས་ཀྱི་དགེ་བའི་བཤེས་གཉེན་མང་བོས་དགོངས་པ་ཡོངས་སུ་རྫོགས་པའི་ཕྱིར། དགེ་རྩ་ཆེན་པོ་བསྒྲུབས་ཤིང་། གདུང་མཆོད་རྒྱ་ཆེན་པོ་ཉིན་ཞག་49འི་བར་དུ་བསྒྲུབས་པས། ནམ་མཁའ་ལ་འཇའ་འོད་འཁྲིགས་ཤིང་། ལྷའི་མེ་ཏོག་གི་ཆར་ཕབ་པ་སོགས་ངོ་མཚར་བའི་ལྟས་མང་དུ་བྱུང་ངོ་། ཁྲ་སེ་ཞེས་བྱ་བའི་ས་ཆ་དེར། གོ་ཤུར་དཔལ་ལྡན་པས་གཙོས། དགེ་བའི་བཤེས་གཉེན་མང་བོའི་ཚོགས་དང་། བློན་ཆེན། མི་ཆེན། དམག་དཔོན། མི་དཔོན་སོགས། སྐྱ་སེར་མང་བོ་འདུས་ནས་སྐུ་གདུང་ཞུགས་འབུལ་མཛད་པ་ལ། གོ་ཤུར་དཔལ་ལྡན་པས་མེ་སྦར་བའི་སྟངས་ཀ་ཙམ་བྱས་པ་ལ། མེ་རང་འབར་དུ་སོང་ཞིང་། འཇའ་ཚོན་སྣ་ལྔའི་གདུགས་དང་རྒྱལ་མཚན། བ་དན། བཀྲ་ཤིས་རྟགས་བརྒྱད་ཀྱི་གཡུ་ལྟ་བུའི་ལྟས་བཟང་ཁྱད་པར་ཅན་ནམ་མཁའི་ཁམས་གང་བྱུང་བ། ཀུན་གྱིས་མཐོང་ཞིང་ངོ་མཚར་བའི་གནས་སུ་གྱུར་ཏོ། རྗེ་རིན་པོ་ཆེའི་ཐུགས་སྲས་བསྟན་འཛིན་དམ་པ་སྔར་མེད་པ་དེ་དག་ཐམས་ཅད་ཚུལ་ཁྲིམས་རྣམ་པར་དག་པ་བྱང་ཆུབ་ལམ་གྱི་རིམ་པ་ལ་ཉམས་ལེན་སྙིང་པོར་མཛད་པ། ས་ལམ་གོང་ནས་གོང་དུ་བགྲོད་བཞིན་པ་དང་། འགའ་ཞིག་ལམ་གྱི་བགྲོད་པ་མཐར་ཕྱིན་ཏེ། སྤྲུལ་པའི་འགྲོ་དོན་མཛད་པ། དམ་ཉམས་དང་འཆལ་བ་དང་། འདྲེ་ཅན་གྱིས་མ་བསླད་པ་རྣམ་ཐར་གཙང་བ། ལུང་དང་རྟོགས་པའི་ཡོན་ཏན་གྱིས་མངོན་པར་མཐོ་བ། བསྟན་པ་ལ་བྱ་བ་མཛད་པ་ཤ་སྟག་བཞུགས་ཏེ། འདིར་མཐའ་དག་དྲི་མ་ནུས་པ། མཁས་གྲུབ་སྨྲ་བའི་ཉི་མ། དགེ་ལེགས་དཔལ་བཟང་དང་། བ་སོ་ཆོས་ཀྱི་རྒྱལ་མཚན་དང་། རྗེ་བཙུན་ཤེས་རབ་སེང་གེ་དང་། ཐམས་ཅད་མཁྱེན་པ། དགེ་འདུན་གྲུབ་པ་རྣམས་ནི། ལམ་རིམ་བླ་བརྒྱུད་དུ་བཞུགས་པས། དེ་དག་གི་རྣམ་ཐར་རྣམས་ནི་སོ་སོའི་བརྒྱུད་རིམ་དུ་འཆད་དོ། དེ་ནས་བྱང་ཆུབ་ལམ་གྱི་རིམ་པ་ལ་བློ་སྦྱོང་འདོད་པའི་གདུལ་བྱ་རྣམས་ཀྱིས། རྒྱལ་བ་སྲས་བཅས་ཀུན་གྱི་མཁྱེན་བརྩེ་ནུས་གསུམ་གཅིག་ཏུ་བསྡུས་པའི་ངོ་བོ། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ལ་གསོལ་བ་འདེབས་པ་ལྷུར་བྱ་ཞིང་། རྗེ་བདག་ཉིད་ཆེན་པོའི་རྣམ་ཐར་ལྟར། གང་ཉམས་སུ་བླང་བར་བྱ་བའི་གནས་རྣམས་ལ། ཤིང་རྟ་ཆེན་པོའི་གཞུང་ནས་འབྱུང་བའི་དྲི་མ་མེད་པའི་རིགས་པས་ངེས་པ་རྙེད་པར་བྱ་བ་དང་། ཇི་ལྟར་ངེས་པའི་དོན་ལ་དབེན་པའི་གནས་སུ་ཚེ་འདིའི་འཁྲི་བ་བཅད་དེ་སྒྲུབ་པ་སྙིང་པོ་བྱ་བ་དང་། བསྟན་པའི་རྩ་བ་སོ་སོ་ཐར་པའི་བཅས་མཚམས་རྣམས་མིག་གི་འབྲས་བུ་ལྟར་སྲུང་བ་བཞིར་བྱས་ནས། རྒྱལ་བའི་བཀའ་དང་ཤིང་རྟ་ཆེན་པོའི་གཞུང་རྣམས་གདམས་པའི་མཆོག་ཏུ་ཆེ་བར་བྱ་བ་དང་། ལམ་གྱི་ཡན་ལག་ཕྲ་མོ་རེ་ལ་ཞེན་པ་མིན་པར་ལམ་གྱི་ལུས་ཡོངས་སུ་རྫོགས་པ་ལ་སློབ་པ་དང་། མདོ་སྔགས་གཉིས་ཚ་གྲང་ལྟར་འགལ་བ་སོང་བ་མིན་པར་གཅིག་གྲོགས་སུ་གཅིག་འགྲོ་བར་བྱས་པས། བཤེས་གཉེན་བསྟེན་ཚུལ་ནས་བཟུང་མཐར་ཐུག་གི་འབྲས་བུ་མི་སློབ་པའི་ཟུང་འཇུག་གི་བར་ས་ལམ་འབྲས་བུ་དང་བཅས་པ་ཡོངས་སུ་རྫོགས་པ་རང་གི་རྒྱུད་ལ་སྦྱར་ཏེ། ཉིན་རེ་བཞིན་བག་ཆགས་ཅི་ཐུབ་བྱེད་པ་ལ་སྐྱེ་བའི་རྩལ་ཅི་ཡོད་ཀྱིས་འབད་པར་བྱའོ།